བློ་བཟང་ཕག་མོ་ཐུགས་རྒྱུད་ལེགས་པར་ཆུད་པ། སྐྱབས་གནས་ཨ་ནི་འདི་ཚོ་རིན་པོ་ཆེ་ལྷན་རྒྱས་ལ་ཨ་ནི་གསོལ་འདེབས་འདས་པའི་ལོ་རྒྱུས་དང་ད་ལྟ་བའི་ལོ་རྒྱུས་གང་ག་དང་སྦྲགས་ནས་ཨ་ནི་ག་རེ་ཟེར་རོ། མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ཚོ་ཐུགས་ལ་བཞག་པ་གནང་རོགས་བྱེད། དཔེར་ན་འདས་པའི་ལོ་རྒྱུས་ཆ་བཞག་པ་ཡིན་ན། ང་དེ་འདྲའི་ག་རེ་ཟེར་རོ། སྔོན་མ་ལོ་12་ཙམ་ལ་ཕ་གི་བོད་ལ་སེ་ར་ནང་ནས་དེ་ནས་སོ་སོ་སློབ་གཉེར་བྱས་ནས་དེ་ཡོད་རེད། དེ་བའི་སྐབས་ཐོག་ལ་དེ་ནས་59་ལ་སྐྱེས་པ་རེད། འོ་དེ་དུས་སྐབས་ཐོག་ལ་ནས་ག་རེ་ཟེར་བ་རེད་བ། ག་འདྲ་བྱུང་ཡོད་མེད་དང་གནས་ཚུལ་མདོར་བསྡུས་མདོར་བསྡུས་བྱས་པ་ཞུ་གི་ཡིན། ང་རང་ཚོ་ཨ་ནི་ག་རེ་ཟེར་བ་རེད་བ། སེར་སྤུངས་གྲྭ་ཚང་ཟེར་ན་རེད། སྤུངས་པ་དེ་ངོས་ནས་ཨ་ནི་མཁས་པ་ཕུལ་དུ་བྱུང་བ་མང་པོ་འབྱུང་གནས་ཀྱི་ཨ་ནི་རྟེན་གཞི་དེ་དེ་འདྲ་ཅིག་ཆགས་ཡོད་རེད། དེ་སོང་ཙང་དེ་ནས་ད་ཨ་ནི་དེ་ག་འདྲ་ཡིན་ན་བསམ། འདས་པ་ག་ཚོད་རོགས་རྒན་པ་ཚོ་གིས་མཁྱེན་གྱི་རེད། ཡིན་ན་ཡང་གསར་པ་མང་པོ་ཅིག་སླེབས་ཡོད་པ་ཡིན་ཙང་ཁོ་ཚོ་གིས་སྔོན་མ་ཨ་ནི་སེ་ར་སྤུངས་པ་ར་དེ་ག་འདྲ་ཅིག་ཡོད་པ་ཡིན་ན། དེ་སྔོན་ནས་ཨ་ནི་བོད་གཞུང་དང་མི་མཐུན་པ་བྱས་དེ་འདྲའི་གི་ད་ལྟ་མི་མང་ཆེ་བ་ཞིག་གིས་མ་འགྲིག་པ་ཅང་ནས་བཤད་དེ་འདྲ་ཅིག་མིན། ཡིན་ན་ག་རེ་ཡིན་ན་དོགས་པ་ཟ་ཡ་ཉེན་ཁ་ཡོད་པ་རེད། འོ་དེ་ཚོ་དོགས་པ་མི་ཟ་བར་དངོས་ཡོད་ཀྱི་གནས་ཚུལ་གསལ་པོ་བྱས་ནས་ཕར་ངས་ཞུ་གི་ཡིན། དེ་དུས་སྐབས་ལ་དེ་ནས་ང་དེ་དུས་སྐབས་ཐོག་དེ་དེ་བའི་སྐབས་ཐོག་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་མཚན་རྟགས་ཤིག་ཡོད་རེད། མཚན་རྟགས་མ་བཞེས་གོང་ལ་དེ་ནས་སེ་ར་ནས་བོད་གཞུང་གི་དཔང་ལོ་རྒྱ་ཆེན་ཞུས་ནས། དེ་ནས་ང་ཆོས་ར་མར་བྲོས་ཡོང་སྐབས་ཐོག་ལ་ཚོགས་པ་ཞུ་བ་ཕེབས་སོང་ཟེར་བརྗོད་ཡོད་པ་ཅག་ཞིག་དེ་འདྲ་ཞིག་འདུག་དེ་དུས་ཞུ་དུས་སྐབས་ལ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་མཚན་རྟགས་ཀྱི་མཛད་སྒོ་དེ་ཁ་ཐུག་ལ་ཨ་ནི་ཆར་པ་རེ་དང་བཏང་ཆོག་མ་དེ་གི་གྲོགས་གྲལ་ལ་བྱེད་དགོས་པ་དང་བྱ་བ་ལམ་འགྲོ་ཡོང་བའི་ཚང་མ་དང་དུ་ཞུ་མྱོང་། དེ་ཞུས་ནས་དེ་ནས་ཆོས་སྐྱོང་ཆེན་པོ་ལ་ཞུས་ནས་ཆོས་སྐྱོང་ཆེན་པོ་གིས་གྲོགས་གྲལ་ལ་གནང་། དེ་ནས་ཆར་པ་བས་ད་མི་ལྷ་མི་ཡོངས་རྫོགས་དགའ་པོ་ཡོད་ས་ད་ཆར་པ་བཏང་ཡག་གི་བོད་ལ་དེ་ལུགས་སྲོལ་ཞེ་དྲག་ཡོད་རེད་བ། དེ་སོང་ཙང་ཆར་པ་བཏང་སོང་ན་དཀའ་ལས་ཁག་པོ་དེ་ཨ་ནི་མཛད་སྒོ་དེ་གྲ་འགྲིག་པོ་ཡག་པོ་ཡོང་གི་མ་རེད། དེ་སོང་ཙང་དེ་བཏང་གི་ཆོག་མ་རེད་ཟེར་ཏེ་བཀའ་གནང་། དེ་ནང་བཞིན་གྱི་མཛད་སྒོ་མ་ཚར་བར་དུ་བས་ནམ་ན་དེ་རིང་གི་ད་ད་རེས་བཏང་ཆར་པ་བཏང་ཚར་རེད་བསམ་ཚར་ནས་དེ་ག་ཅིའི་ཆར་པ་མ་བཏང་ཅིག་འོ་དེ་འདྲའི་གནང་ཡོད་རེད། དེ་ནས་ཚུར་ག་རེ་ཟེར་59་ཚུར་མ་ཕེབས་གོང་ན་ཨ་ནི་དཔང་ལོ་རྒྱལ་མཚན་རྡོ་རྗེ་ཤུགས་ལྡན་ད་ལྟ་ཆོས་རྒྱལ་ལགས་དེ་སྐུ་གོང་མ་དེ་ག་ཟེར་ར་ཡབ་དེ་རེད། ཁོང་ལ་མཚན་ལ་བློ་བཟང་བསྟན་འཛིན་ཟེར། འོ་ཁོང་ལ་དེ་ནས་སྐུ་གསོལ་ཕེབས་ནས་དེ་སྐུ་གསོལ་གཞུང་གི་ཐེངས་མ་གཉིས་ཡར་བརྗོད་ནས་ཞུས་ཡ་རེད། དེ་ཞུས་པའི་ཁ་ཐུག་ལ་དེ་ནས་ཁོང་གིས་མར་གསུངས་ནས་ད་ཨ་ནི་འདི་པ་བསྡད་ཡ་ཡོད་མ་རེད། ད་ཕ་ག་རེ་ཟེར་བ་རེད་གོ། དེ་ནས་ཀྱི་གསུངས་ནས་ཨ་ནི་ཕེབས་ས་གི་ལམ་ཁ་གི་གྲ་སྒྲིག་དང་ཡོངས་སུ་རྫོགས་པ་དཔང་ལོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཁོང་གིས་གྲ་སྒྲིག་ཆ་ཚང་གནང་བ་རེད། གནང་རྗེས་དེ་ནས་དེ་ལྷོ་ཁ་ནས་གྲི་གུ་ཐང་ནས་ཆུ་བཞི་སྒང་དྲུག་དམག་སྒར་རྒྱག་ཡ་དེ་ནས་ཕར་དེ་ནས་ཕེབས་ས་ལམ་ཁ་དང་གང་ག་གང་ག་གྲ་སྒྲིག་དེ་དཔང་ལོ་རྒྱ་ཆེན་གནང་བཞག་པ་རེད། དེ་གནང་པ་ནང་བཞིན་ད་ཨ་ནི་གཞུག་ནས་འདྲི་ས་མ་ད་ཕེབས་དགོས་ཚར་རེད། ཕེབས་དགོས་རེད། ཕེབས་ནས་ཨ་ནི་ཕེབས་ཐུབ་ཡག་གི་ངས་གྲོགས་གྲལ་བྱེད་ཀྱི་ཡིན། ཕེབས་ཡག་གི་དུས་ཚོད་དེ་སྤྲད་སོང་། དེ་སོང་ཙང་འདི་ནས་ ཁང་ཚན་གྱི་ག་རེ་ཟེར་བ་རེད་གོ། རོགས་བྱེད་མཁན་གྲྭ་པ་དེ་འདྲས་བཏང་དགོས་ན་བཏང་གི་ཡིན་ཟེར་ནས་ཡར་གཞུང་ལ་ཞུ་བཞག་ཤོག་ཟེར་ནས་ཆོས་སྐྱོང་ཆེན་པོ་མར་བཀའ་གནང་བ་རེད། དེ་ནང་བཞིན་སྤང་ར་མཁན་ཟུར་ངག་དབང་གྲགས་པ་ཁོང་ཡར་མར་གཞུང་དང་གང་ག་ལ་དེ་ག་ཚད་ཡར་ཞུ་དགོས་པ་རེད་བ། དེ་ཞུ་དུས་ཨ་ནི་ག་ཚད་རག་པ་མགྲོན་གཉེར་ཆེན་པོ་ཨ་ལེ་ད་ལྟ་སྔོན་ལ་ང་ཚ་མི་10་ཙམ་བཏང་ཆོག་ཟེར། དེ་ཞུ་ནས་ག་ས་ཡང་འཇོག་ག་ས་དཔང་ལོ་རྒྱ་ཆེན་ལ་ཞུ་ནས། དེ་ནས་ད་ཕེབས་དགོས་རེད། ཕེབས་ཡག་གི་ཨ་ནི་ཕྱག་ནས་ད་གང་ག་གྲ་སྒྲིག་བྱས། ཨ་ནི་མདའ་དེ་མདའ་རྒྱག་ནས་འདི་ནས་ཕར་འགྲོ་སེམས་ལ་ཨ་ནི་ག་རེ་ཟེར་བ་རེད། རྒྱལ་དབང་བར་ཆད་མེད་གསུངས་ནས། ཨོ་ཁས་ལེན་གང་ག་བྱས། ཨ་ནི་རྡོ་རྗེ་ག་ཚད་དེ་ནས་མ་ཕེབས་གོང་ལ་རལ་གྲི་ཅིག་གནང་། རལ་གྲི་དེ་གསུམ་དེ་གཡུག་བཞག་ཤོག་དེ་ནས་རྒྱལ་དབང་བར་ཆད་མེད་གསུངས། ཁང་ཚན་གྱི་གྲྭ་པ་གཞུང་མ་མཁན་ཟུར་རིན་པོ་ཆེ་མཉམ་དུ་མི་12་ཙམ་འགྲོ། འོ་དེ་འདྲ་ཅིག་ཡིན་ས་བ་བྱས་ན་32་ཙམ་བ་ད་ཁྱོན་བསྡོམས་ནས་འོ་དེ་འདྲ་ཅིག་བཏང་བ་རེད། དེ་སོང་ཙང་ཚང་མ་ཐང་ཆད་འོས་སོས་བློས་བཏང་ཐང་ཆད་ཅིང་ཨ་ནི་བོད་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུ་ཕྱྭའི་དོན་དག་ལ་འོ་དེ་འདྲའི་དཀའ་ལས་སྐྱོན་བཞག་པ་རེད། དེ་འདྲ་ཅིག་རེད། མ་ཟད་པ་སྤུངས་པ་ར་ཁང་ཚན་དེ་ཨ་ནི་ག་རེ་ཟེར་བ་རེད། སྤྱིར་བཏང་སེར་སྨད་གྲྭ་ཚང་དེ་གདན་ས་ཆེན་པོ་ཅིག་གྲྭ་ཚང་ཅིག་རེད། དེའི་ནང་ནས་སྤུངས་པ་ར་དེ་ད་ག་རེ་ཟེར་རེད་གོ། ཨ་ནི་ཡང་རྩེ་གསུམ་པ་ཅིག་འོ་དེ་འདྲ་ཅིག་རེད། དེ་དུས་ག་ལ་དེ་ནས་ཨ་ནི་ཁོང་གིས་དེ་ཕེབས་འགྲིག་རེད། ཆུ་ཚོད་དེ་ཚོ་དང་གང་ག་ཚང་མ་ཐང་ཆད། ཨ་ནི་ཆོས་སྐྱོང་ཆེན་པོ་གིས་བཀའ་གནང་བྱས་དེ་དུས་ཕར་ཨ་ནི་ཕར་ཕེབས་རྗེས་ལྷོ་ཁ་གྲི་གུག་ཐང་ནས་ཕར་དེ་ནས་ཕར་ཕེབས་རྗེས་ད་དེ་ནས་རྒྱ་གར་ས་མཚམས་མ་སླེབས་བར་དུ་ང་ཚོ་མི་32་དེ་གིས་ཞབས་ཕྱི་དེ་ཞུས་ནས། སྲོག་བློས་བཏང་བྱས་ནས་འོ་དེ་ཚོ་བྱས་ནས་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཞུས་པ་རེད། འོ་དེ་འདྲ་རེད། བྱས་ཙང་ང་བོད་གཞུང་དང་མི་མང་ཡོངས་སུ་རྫོགས་པ་ལ་ཨ་ནི་ཆུ་བཞི་སྒང་དྲུག་དང་། ད་ཆུ་བཞི་སྒང་དྲུག་གཙོ་བོ་རེད། དེ་ནི་དེའི་ནང་ནས་ཆོལ་ཁ་གསུམ་ཡོད་པ་རེད། ཨ་ནི་སྤུངས་པ་ར་ཁང་ཚན་དེ་ཚང་མ་ཐང་ཆད་ཀྱི་ཕྱར་བ་གྲུ་འདེགས་བྱས་ནས་འོ་དེ་འདྲའི་ནང་བཞག་པ་རེད་མ་གཏོགས་གཞུང་དང་རྒྱབ་འགལ་བྱེད་བྱ་བྱས་ནས་ཡོད་མ་རེད། འོ་དེ་ཚོ་ཁྱད་པར་ཆེན་པོ་གནང་དགོས་རེད། སྔོན་མ་ནས་འདི་འདྲ་ཡིན་གྱི་རེད་བསམ་ས་དྲན་ཡ་ཉེན་ཁ་ཡོད་རེད། དེ་གའི་རྒྱལ་ལས་ཟེར་ཅིག་ཞུ་བ་དོན་དག་དེ་མ་གི་སྔོན་མ་ཁང་ཚན་འདུ་ཁང་རྒན་ཡེ་ཤེས་དབང་ཕྱུག་འདིར་ཕེབས་པའི་ཁ་ཐུག་ལ་འདི་ག་སྒོ་འབྱེད་གནང་བ་རེད་བ། དེ་དུས་ག་ལ་རྒྱུད་སྨད་མཁན་ཟུར་གྱི་བསྟན་འཛིན་ཤེས་རབ་ཀྱིས་ག་རེ་ཟེར་བ་སྐད་ཆ་གསུངས་གནང་སོང་བ། འོ་དེ་དེ་ཚང་མ་ཡིན་པ་ཁོ་རང་ཡིན་པ་ཡིན་པ་དེ་ཁོ་རང་བཤད་མ་གཏོགས་དེ་ལ་ཐོས་པ་དང་ཨ་ནི་སྐྱག་རྫུན་བཤད་རྒྱུ་ཡོད་མ་རེད། ཡིན་པ་དེ་བཤད་ཆོག་གོ་འཛམ་གླིང་ཡོངས་རྫོགས་ལ། འོ་དེ་འདྲས་བྱས་ནས་རྒྱ་གར་ས་མཚམས་མ་སླེབས་བར་དུ་དེ་འདྲས་ཞུ། རྒྱ་གར་ས་མཚམས་སླེབས་ནས་ད་ཁྱོད་ཚོ་ཡོང་གི་མ་རེད་ཟེར། འོ་དེ་འདྲས་བྱས། འོ་དེ་འདྲས་བྱས་ཨ་ཤ། འོ་ན་སྤུངས་པ་ར་ཁང་ཚན་དེ་བོད་ལ་ག་འདྲས་ཡོད་རེད་ཟེར། མཁས་པ་དཔེ་མི་སྲིད་མང་པོ་ཡོད་རེད། ཡོད་རེད། དཔེར་ན་ང་དེ་ཡོད་པའི་ཁ་ཐུག་ལ་ད་ལྟ་རྒན་དགོངས་དབང་ཆོས་མཛད་དང་ད་ལྟ་ང་གསུང་རབ་རིན་པོ་ཆེ་དང་ང་གཉིས་ཀྱི་དགེ་རྒན་རྒན་དབང་ཕྱུག་ཁོ་རང་ཚོ་རས་ཆུང་བཞེངས་པ་རེད་བ། རས་ཆུང་བཞེངས་པའི་ཁ་ཐུག་ལ་དེ་ནས་རས་ཆུང་ཨང་དང་པོ་རིགས་སྔ་རྒོལ་དེ་ཨ་ནི་ཕྱག་ཕྲེང་རྒན་བློ་བཟང་ཚུལ་ཁྲིམས་རེད། ད་ང་དང་སྔ་རྒོལ་དེ་རྒན་ཐེ་ཆེ་དགོངས་དབང་ཆོས་མཛད། ང་དེ་ནོར་སོང་། རྒན་དགོངས་དབང་ཆོས་མཛད་ཆེ། ཕྱི་རྒོལ་དེ་ཕྱག་ཕྲེང་རྒན་བློ་བཟང་ཚུལ་ཁྲིམས། དགོངས་དབང་ཆོས་མཛད་དེ་ད་ལི་ཐང་མི་འཛིན་དེ་ཁོང་རེད། དེ་ཚོ་ད་ཁོང་རྣམ་གཉིས་བྱས། དང་པོ་གཉིས་པ་གཉིས་བྱས། ད་གསུམ་པ་བཞི་པ་དང་གསུམ་པ་དེ་དེ་ནི་ བསོད་རབ་རིན་པོ་ཆེ་ང་གཉིས་ཀྱི་དགེ་རྒན་གྱི་སྔོན་ཆད་རེད། ཁོང་རེད། བཞི་པ་དེ་ད་སྦྱོར་ལམ་སྔ་རྒོལ་རྒན་རེད་བ། ཕྱི་རྒོལ་དེ་ནི་བླ་སྤྲུལ་རྒན་བློ་བཟང་ཚུལ་ཁྲིམས། རྒན་བློ་བཟང་རེད། འོ་དེ་ནི་དེ་དུས་སྒང་ལ་ཀོང་ཀོ་གི་ཐེ་བྱས་པ་རེད། ག་ཚོད་རེད། དགེ་བསྐོས་ཀོང་ཀོ་ཟེར། ད་ད་རེས་ང་རས་ཆུང་ཁྲིད་ག་འགྲོ་ཡིན་ཟེར་ག་ནས་ཀོང་ཀོ་ཟེར་ག་རས་ཆུང་ད་རེས་དཔོན་པོ་རང་ལ་རས་ཆུང་ཁྲིད་ག་འགྲོ། ད་རེས་སྔ་རྒོལ་ཕྱི་རྒོལ་དང་སྦྱོར་ལམ་སྔ་རྒོལ་ཕྱི་རྒོལ་བྱས་ད་ཡོད་ན་མེད་ན་འདྲ་འདྲ་བ། འོ་དེ་རེད་ཁྲིད་ག་འགྲོ་དེ་གསུངས་པའི་ལོ་རྒྱུས་ཡོད་རེད། དེ་དུས་སྒང་ལ་ནི་ག་རེ་ཟེར་བ་རེད་གོ། རྒན་ད་ལྟ་གོང་ཆེན་མཛད། ཨ་ནི་ཁོང་གིས་ལན་བརྒྱབ་ནས་ལན་དཔེ་མཐའ་སྐོར་བརྒྱབ་རེད། བྱས་དུས་ག་ནི་མཁན་ཟུར་རིན་པོ་ཆེ་ད་དེ་མཁན་རིན་པོ་ཆེ་རེད་བ། དེ་དུས་ཡང་ནི་ཉན་ཏེ་ད་ཡིན་ན་ལན་ཚ་པོ་ཞུ་རྒྱུ་རྟགས་གསལ་བཏང་གི་དཀའ་ལས་ཁག་པོ་ཆགས་རེད་བསམ་བསམ་རེ་ཞིག་བྱུང་སོང་བ་རེད། སོང་སོང་ཙང་ཡིན་ན་ཡང་རྟགས་གསལ་བཏང་མཁན་གྱི་ཚ་པོ་ཅིག་བཏང་བ་དེ་ལན་རྒྱག་མཁན་དཀའ་ལས་ཁག་པོ་རེད་སོང་སོང་ཙང་བྱས་དེ་བས། ཡིན་ཡང་ཁྱེད་གཉིས་པས་དཔེ་མི་སྲིད་ཀྱི་རྟགས་གསལ་དང་ལན་རྒྱག་དེ་ཧ་ལས་ཅིག་རྒྱག་ཡིན་གྱི་རེད། དཔེ་ཡག་པོ་བྱུང་རེད། དེ་བྱུང་ཙང་གཞུག་མ་ང་བཅས་ནས་བཟུང་སྟེ་ད་རེས་ལས་དངོས་གནས་དྲང་གནས་དགའ་སྤྲོ་བ་དང་ནི་ལྟད་མོ་ཆེ་བ་མ་བྱུང་ཟེར། དེ་འདྲའི་ཅིག་རྒན་ཡར་ཕེབས་འོང་དེ་འདྲ་གསུངས་ལོ་རྒྱུས་ཡོད་རེད། རྒན་ག་ས་གོང་ཆེན་མཛད་ད་ལྟ་ཁོང་སྐུ་གཟུགས་སྒུར་སྒུར་རེ་ཆོག་རེད། སྐུ་གཟུགས་སྒུར་སྒུར་ཅིག་དེ་རྒྱུན་ཡིན་ན་དེ་སྒུར་སྒུར་སྒུར་ཅིག་ཕར་ལམ་ཁ་ཡོད་ས་དེ་མ་སུ་གང་ལྟ་རོགས་བྱེད་དགོས་པས་དེ་འདྲ་ཅིག་གནང་ནས་རྟགས་གསལ་ཅིག་བཏང་འོང་ཁ་ཐུག་ལ་དེ་ནས་རྟགས་ཞེ་པོ་བཏང་གི་རེད་བ། རྟགས་གསལ་བཏང་སྟེ་ང་ཚོ་རྟགས་གསལ་གར་བཏང་གི་དེ་དུས་ལོ་ཆུང་ཆུང་རེད་བ། ཞེ་དྲག་གོ་བ་མ་རེད། འཁྱམ་པོ་རེ་ཅིག་བཏང་ནས་རྟགས་ཅིག་བཏང་འོང་། ཞེ་པོ་རྟགས་གསལ་བཏང་དགོས་ན་རེད། རྒྱག་དགོས་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ནས་རྒན་ཚུལ་ཁྲིམས་ཕྱག་བྲིས་རྒན་ཚུལ་ཁྲིམས་དཔེ་རྟགས་གསལ་བཏང་དགོས་ན་རིག་པ་ཚ་པོ། བཏང་སྟངས་རྫིག་པོ། དངོས་གནས་རྒྱ་གར་པཎ་གྲུབ་ཚོ་དང་འདི་འདྲ་འདྲ་སྦྱིན་གྱི་རེད་བསམ་སོང་། བཏང་སྟངས་རྫིག་པོ། ད་ལྟ་བློ་སེང་ནས་མཁན་ཟུར་རྒན་པད་མ་རྒྱལ་མཚན་གྱིས་གསུངས་པ་རེད། རྒན་ཚུལ་ཁྲིམས་ཀྱི་རྟགས་གསལ་བཏང་བ་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་རིག་པ་ཚ་པོ་བཏང་སྟངས་རྫིག་པོ་འདུག་ཟེར་རྒན་གྱིས་བསྟོད་བསྔགས་གནང་གི་རེད། འོ་དེ་འདྲའི་བྱས་པ་རེད། དེ་འདྲའི་མཁས་པ་བྱས་པ་རེད། དེ་ནས་རྒན་རྒྱལ་བསྟན་ཤཱཀྱ་ཟེར་ན་ན་ཁྱོད་ཚོ་ང་ཚོ་རྒན་པ་ཚོ་ཅི་ཡོད་རེད་བ། ཁོང་འདི་པའི་དངོས་གནས་དྲང་གནས་ག་རེ་གཞུང་པོ་ཏི་ལྔ་ལས་པའི་མཁས་པ་མཐར་སོན་ནས་དེའི་ནང་ནས་ཨ་ནི་འདུལ་མཛོད་དེ་དཔེ་མཁས་པ་ཆེན་པོ། དེའི་ནང་ནས་མཛོད་དེ་ཚོ་ནི་པའི་མཛོད་ལྕགས་སྒྲོག་ཟེར་ཨ་ནི་བྱས་དེ་ཕར་དཀྲུགས་ནས་ཞེ་པོ་བྱས་ཡོད་རེད་ཟེར། ང་ཚོ་སྔོན་མ་བོད་ལ་བཞུགས་པའི་ཁ་ཐུག་ལ་དེ་འདྲའི་སྐད་གྲགས་འདུག། དེ་ནས་འདུལ་བའི་ཉམས་ལེན་བྱས་སོང་ན་པས་ཧ་ལས་ཡག་གི་འདུག། འདུལ་བ་ནང་བཞིན་གྱི་གནང་བསྡད་མཁན་ཅིག་དེ་འདྲའི་ཅིག་བ་དེ་ཚོ་མཁྱེན་པ་གནང་བ་རེད། རང་སོ་སོ་གི་བླ་མ་དགེ་བཤེས་ཡིན་ན་དེའི་གནས་ཚུལ་དེ་ཧ་གོ་དགོས་པ་རེད། དེ་ཧ་མ་གོ་ན་དེ་ནས་ནི་ཡག་གི་བ་མ་རེད། དེ་ཧ་གཞན་མཁས་པ་སོ་སོ་གི་ཤེས་མཁན་ཚོ་གི་ཕར་གཅིག་གཅིག་ལ་ཕར་བཤད་དགོས་པ་རེད། སྐྱག་རྫུན་བཤད་ནས་མེད་པ་ལ་ཡོད་རེད་ཟེར་བཤད་རྒྱུ་བ་མ་རེད། ཡོད་པ་ཡོད་པ་བཤད་དགོས་རེད། འོ་དེ་དུས་ག་ལ་དེ་ནས་རྒྱལ་བ་རིན་པོ་ཆེ་མཚན་རྟགས་བཞེས་པའི་ཁ་ཐུག་ལ་རྒན་ཡེ་ཤེས་དབང་ཕྱུག་ཁོང་དང་དེ་ནས་གཙང་པ་རྒན་བློ་བཟང་སེར་པོ་རྒན་གཅིག་བཞེས་པ་རེད་ད། ང་དང་རྒན་ཁོ་གཉིས་ཀྱིས་དེ་ནས་སེ་ར་ཚོགས་ཆེན་གྱི་དོ་ཇ་དེ་ནས་དམ་བཅའ་བཞག་སོང་། དགོང་དག་རྗེས་ལ་ད་བཞག་ནས་ད་གཟོད་དང་ལན་ཡག་པོ་ཞེ་པོ་རེད་རེད་ཟེར་གི་འདུག། ང་ཚོ་ཅི་ཧ་མ་གོ་རེད་བ། རྒན་མ་གིས་དཔེ་མི་སྲིད་མཁས་པ་ཆེན་པོ། དེའི་ནང་ནས་དྭངས་གསལ་ཚ་པོ་དང་ག་རེ་ངན་པ་ག་ཚོད་བཏང་དགོས་དང་ལན་དེ་ནང་བཞིན་ཚ་པོ་དང་དེ་བསྐྱོན་གནང་གི་རེད། རྟགས་གསལ་ཡིན་ལ་མིན་ལ་རེ་ཡིན་ན་ལན་ཡིན་ལ་མིན་ལ་ཅིག་བསྐྱོན། འོ་དེ་འདྲ་ཅིག་རེད། དེ་ནས་ཞེ་དྲག་གི་མཁས་པ་ཆེན་པོ་རེད། དེ་མ་ཟད་པ་དེ་སྔོན་ལ་ད་ལྟ་ག་ཚོད་རོ་རྒན་གྱོང་ར་ཁ་ཐུག་རྒན་གྱོང་ར་ཟེར་བ་ད་མཁན་ཟུར་རིན་པོ་ཆེ་བསྟན་པ་རྒྱལ་མཚན་ཟེར་གྱི་རྒན་གྱོང་ར་ཟེར་བ་དེ། ཁོ་རང་ཚོ་རི་རྒྱལ་ལམ་པའི་ཁ་ཐུག་ལ་རི་རྒྱལ་ཟེར་གྱི་རི་ཆུང་རི་ཆུང་བྱམས་པའི་ཁ་ཐུག་ལ་དང་པོ་དེ་ཕྱག་བྲིས་རྒན་ལྕགས་ལེགས་ཀྱིས་དཔེ་མི་སྲིད་ཡག་པོ་ཡོད་རེད། ཕྱག་དཔེ་ཡོད་རེད་ཟེར་གྱི་འདུག། ངས་ཧ་མ་གོ་རེད་བ། རྒན་བསྟན་པ་རྒྱལ་མཚན་ཕྱག་དཔེ་དཔེ་བསགས་ཚར་རེད། འོ་དེ་ཁོང་རིགས་ཆེ་གོ་རེད། འོ་དེ་འདྲའི་མཁས་པ་ཅིག་ད་ལྟའི་གཞན་དག་མང་པོ་བཤད་བསྡད་ན་ཚར་ཡ་ཡོད་མ་རེད། དེ་འདྲའི་རྒྱ་ཡང་བྲིས་པ་ཆ་རེད་བ། ཨ་ནི་ཚུ་ག་རེ་ཟེར་བ་རེད་གོ། 59ནས་ཚུར་བོད་ནས་ཨ་ནི་སྦག་ས་ལ་ཆོས་སྒར་ལ་དེ་ལ་སི་བསྡད་དེར། སྦག་ས་ཆོས་སྒར་ལ་ལོ་10ཙམ་དེ་འདྲའི་ད་ཉིན་ཅིག་ཉིན་ན་དེ་འདྲའི་བསྡད་དེར། ཉིན་ཅིག་དེ་ནས་གཞུག་མ་ཨ་ནི་1500ཟེར་ད་དེ་འདྲའི་ཅིག་ཚོགས་ཅིག་ཨ་ནི་དེའི་ནང་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཀྱི་ཆོས་ལུགས་གང་ག་ཡོད་རེད། འོ་དེ་ཚོ་ཚང་མ་དང་ཅིག་ལོ་10ཙམ་ལ་བས་དངོས་གནས་དྲང་གནས་དཀའ་ངལ་ཚ་གྲང་གི་དཀའ་ཁྱད་དུ་བསད་ནས་ཨ་ནི་ཐོས་བསམ་བཤད་སྒྲུབ་ཧ་ལས་པ་ཅིག་ཚང་མ་དང་ཅིག་གནང་ཡོད་རེད། གནང་པ་མ་ཚད་པ་ཆོས་ལུགས་ཡོངས་སུ་རྫོགས་པ་དངོས་གནས་དྲང་གནས་མཐུན་པོ། ཕ་མ་གཅིག་པའི་བུ་རྒྱུད་ནང་བཞིན་གཅིག་གཅིག་ལ་བས་ག་རེ་ཟེར་མི་འདོད་པའི་རྣམ་འགྱུར་བསྟན་ཡག་དང་དེ་ཚོ་ཤོད་མ་ཡོང་བ་གང་ག་གཅིག་པ་གནང་གི་ཡོད་རེད། གང་ག་མཐུན་པོ་དཔེ་མི་སྲིད་ཡག་པོ་བྱུང་བ་རེད། དེ་བྱུང་བ་ནང་བཞིན་གྱི་ཨ་ནི་བདེ་སྐྱིད་དང་སློབ་གཉེར་བཤད་སྒྲུབ་གོང་འཕེལ་དུ་འགྲོ་བ་རེད། དེའི་ནང་ནས་སེ་ར་སྨད་དང་བྱེས་གཉིས་པོ་དེ་དཔེ་མི་སྲིད་ཀྱི་འགྲིག་པོ་དེ་འདྲ་ཡོད་རེད། གཞན་དག་ཚོ་དང་མ་འགྲིག་པ་མ་རེད། ད་དེའི་ནང་ནས་ད་ཐོན་ཆེ་ཤོས་ཅིག་དེ་ཚིག་རེད། དཔེར་ན་ཆ་བཞག་པ་ཡིན་ཏེ་དགེ་བཤེས་ཐོག་མ་བཏང་པའི་ཁ་ཐུག་ལ་ཨ་ནི་སྐུ་ཡོན་རྒྱག་ཡ་ཞིག་འདྲ་ཡོད་མ་རེད། ཚ་ལུ་མ་གཅིག་དེ་རེ་རེ་ཕུལ་བཞག་རེད། འོ་དེ་འདྲ་འདུག་ཅིང་དེ་གཞུག་མ་དེ་ནས་ག་རེ་ཟེར་བ་རེད་གོ། རྒན་གྲུབ་ཐོབ་ཤོར་བ་དང་རྒན་ཡེ་ཤེས་སྟོབས་ལྡན་ཁོང་རེད། ཁོང་དགེ་བཤེས་དག་ལ་ཁ་ཐོག་ལ་ང་ཚོ་དེ་ཡོད་རེད་བ། དེ་དུས་ག་ལ་ཨ་ནི་རིགས་ཨང་དང་པོ་དེ་དེ་ནས་ཡེ་ཤེས་དབང་ཕྱུག་རེད་དོ། ཨ་ནི་ཕྱི་སྒོ་དེ་ད་ལྟ་འཆི་མེད་མཁན་ཟུར་གྱི་ངོ་དེ་ཆོག་རེད་དོ། འོ་དེ་འདྲ་རེད། དགེ་བཤེས་སྟོབས་ལྡན་ཁོང་གསུམ་པ་ཡིན་ན་བཞི་པ་ཡིན་པ་དེ་འདྲ་ཡིན་པ་རེད། ཁོང་ཚོ་པའི་འཛིན་གྲྭ་དེར་ལྔ་ཡོད་རེད། འཇམ་དབྱངས་འཛིན་གྲྭ་ཡིན་ཟེར་གང་ག་མཐོན་པོ་མཁས་པ། འོ་དེ་འདྲའི་ཅིག་ཡོད་ནི་མིན། འོ་དེ་འདྲའི་ཞིག་རེད། ཁོང་སྦག་ས་ལ་དམ་བཅའ་བཞག་གནང་སོང་བ། རྒན་ཤེས་སྟོབས་ལྡན་དམ་བཅའ་བཞག་པའི་ཁ་ཐུག་ལ། ད་ནི་ཁོང་དག་པའི་ཁ་ས་ཁུ་ཆི་ཆ་ཚེ་ད་ཨའུ་ཙི་ཡོད་ཡིན་དེ་ཤེས་ཐུབ་བར་ཐུག་ཅིག་བཏང་གནང་བ་རེད། འཆི་མེད་གཉིས་ནང་ཚོགས་ཆེན་ལ། དཔེ་བར་ཐུག་ཆེན་པོ་བྱུང་། དམ་བཅའ་དེ་ཉི་མ་བཞི་ཡིན་ན། ཕལ་ཆེར་དེ་འདྲའི་ཅིག་ཡིན་ས་རེད། དམ་བཅའ་ད་ལྟ་རྒན་གྱི་ཆོས་གྲོགས་དེ་འབྲིང་དགེ་བཤེས་ཟེར་ད་ལྟ་རྒན་ཐུབ་བསྟན་བཀྲ་ཤིས་རེད། ཁོང་རྣམ་གཉིས་ད་ཕལ་ཆེར་ཡག་ཤོས་ཅིག་ཁོང་རྣམ་གཉིས་རེད། དེ་ནས་རྒན་དབུ་དམར་པོ་ཅིག་ཡོད་ཟེར་མེད་ན། རྒན་སྨོན་ལམ་རེད་ཟེར་མ་བྱང་ཆུབ་སྨོན་ལམ་ཟེར་ཅིག་ཟེར་ད་མཚན་ཡག་པོ་ཅིག་དྲན། ཨོ། དེ་ནས་ཞལ་ནང་ནས་ཨོ་དེ་འདྲ་ཅིག་ཡོད་ཟེར། གཉིས་ཀྱི་ཨོ་དེ་འདྲ་གི་དམ་བཅའ་བཞག་ནས་མཚན་ཕུད། དགེ་བཤེས་བཞི་ཡོད་ན་དགེ་མཚན་ཕུད་བཞི་རེད་བ། མཚན་ཕུད་བཞི་དེ་དཔེ་སྐྱིད་པོ་བྱུང་། རྟགས་གསལ་བཏང་འོང་དུས་དེ་དུས་མཁས་པ་ཆེན་པོ་འཆི་མེད་ཉན་ན་དངོས་གནས་དྲང་གནས་ལོ་ཆུང་ཆུང་། ཕྱག་དཔེ་ཡག་པོ་དེ་ཚོ་དཔེ་རྟགས་གསལ་བཏང་གནང་གི་རེད། ང་གོ་གི་མ་རེད། ད་དེ་ནས་ཡིན་ན་དཔེ་ལྟ་དེ་དཔེ་སེམས་པ་སྐྱིད་པོ། ཆུ་ཚོད་གཅིག་གཅིག་མ་གཏོགས་དེ་ནས་དེ་གོ་གི་མེད་བསམ་བསམ་ལ་ཅིག་གོ་དེ་འདྲས་ཅིག་གནང་དེ། དེ་བྱས་ནས་འཆི་མེད་གཉིས་དཔེ་ཐོན་མ་ཐོན་གྱི་མཐོན་པོ་ཡོད་མེད་ཀྱི་སྐད་ཆ་བཤད་པ་མ་རེད། ཨ་ནི་དེ་དུས་སྐབས་ལ་སེ་ར་སྨད་ཀྱི་མཁན་པོ་ཚོ་དང་མཁན་ཟུར་ཟེར་ན་ད་དེ་རྒན་ཝང་གྲགས་པ་རེད་ད་རེད། སེ་ར་བྱེས་ཀྱི་མཁན་པོ་ཨ་ནི་ད་ལྟ་རྒན་བློ་བཟང་དབང་ཕྱུག་རེད། ཁོང་རྣམ་གཉིས་ཀྱིས་ཨ་ནི་ག་རེ་ཟེར་བ་རེད་བ། རྡ་རམ་ས་ལ་ནས་འཆི་མེད་གཉིས་ཀྱིས་ཕྱག་ལས་ག་རེ་གནང་དགོས་ན། རྒན་ཝང་གྲགས་པ་གནང་བྱེད་ཀྱི། སྦག་ས་ནང་ནས་འཆི་མེད་གཉིས་ཀྱིས་ཕྱག་ལས་ག་རེ་གནང་བ་དེ་ཚོ་གཙོ་བོ་དེ་ཨ་ནི་མཁན་ཟུར་རྒན་ བློ་བཟང་དབང་ཕྱུག་ཁོ་རང་གཉིས་ནང་འཇུག་བྱས། འོ་དེ་འདྲའི་ལས་ཀ་བྱེད་མི་གཉིས་ཀྱི་འཐུས་མི་གཉིས་སོགས་རེད་ཀྱི། འོ་དེ་འདྲའི་ཅིག་ག་རེ་ཕྱག་ལས་དེ་འདྲ་གནང་། དེ་གནང་པ་ནང་བཞིན་གྱི་པའི་མཁན་ཟུར་རྣམས་མཁན་པོ་དང་མཁན་ཟུར་གཉིས་མཐུན་པོ་དེའི་ཐུགས་རྗེ་བཀའ་དྲིན་དེ་ཚང་མ་དང་བཅས་པའི་མཐུན་པོ། དཔེ་མི་སྲིད་ཡག་པོ་བྱུང་བ་རེད། མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་སེར་སྨད་ཀྱི་ཆོས་ར་ནང་དགོང་དག་སྐུ་རིམ་ཕེབས་ནས་ཐེངས་མ་གཉིས་གསུམ་ཅིག་ཕེབས། ཁོང་ཞལ་ཐུག་ཅིག་གནང་སྟེ་དེ་བྱུང་ནས་དེ་གྲྭ་ཚང་གི་ང་ཚོ་གྲྭ་ཚང་གི་སྐུ་རིམ་ལ་ཕེབས་ཡིན་དགོས་རེད། དེ་འདྲ་རེད། དེ་ཚོ་ཇོ་ཚོ་གནས་ཚུལ་ཧ་གོ་དགོས། ཡིན་ནའི་ག་རེ་གནང་དགོས་ན་བྱེད་མི་གཉིས་དེ་མཁན་ཟུར་ངག་དབང་གྲགས་པ་གནང་གི་རེད་བ། འོ་དེ་འདྲ་ཅིག་ཚེ་ནང་ཚང་མ་ཐམས་ཅད་ཀྱི་དངོས་གནས་དྲང་གནས་བྱེད་མི་གཉིས་ཟེར་ཏེ་ཧ་ལས་དེ་ངེས་ཅིག་དཔེ་མི་སྲིད་ཀྱི་དམ་ཚིག་སྡོམ་པོ་འོ་དེ་འདྲ་ཅིག་དཔེར་ན་བྱེད་མི་གཉིས་ཀྱིས་དགེ་བཤེས་གཏོང་སྒོ་གཏོང་ཐུབ་ངེས་ཡོད་པ་ཡིན་ན། དེ་ནས་བླ་སྤྱི་ལ་བྱེད་མི་གཉིས་ཀྱིས་བླ་སྤྱི་དེ་བཏང་གི་རེད། བླ་སྤྱི་བཏང་ཐུབ་མི་ཐུབ་ལྟ་གི་རེད། བླ་སྤྱི་བཏང་། གྲྭ་ཚང་བྱས་ཡིན་ན་རེད་མི་ཡིན་བཏང་མ་ཐུབ་ནས་ཡར་བཞག་རེད། ད་དེ་ནས་ཁ་ཤས་ལ་གཏོང་སྒོ་བཏང་ཡ་གྲྭ་ཚང་བྱེད་མི་གཉིས་ལ་དེ་བཏང་དེ་བཏང་ཚར་དེ་དེ་ཚར་བ་ཡིན་ན་གྲྭ་ཚང་བྱས་དང་མི་ཡིན་ན་མི་དགེ་བཤེས་ཁོ་རང་མི་གྲྭ་ཚང་དང་བྱས་ཡིན་ན་བྱས་ཀྱི་གྲྭ་ཚང་དང་དེ་འདྲའི་གི་ཆ་ཞིག་ཡོད་རེད། ད་དེ་གྲྭ་ཚང་ལ་བཏང་ཚར་ནས་གཞུག་ལ་ལྷག་མ་དེ་ག་རེ་ཡོད་ན་ཁང་ཚན་དང་ཁང་ཚན་དེ་ནས་མེད་པ་ཡིན་ན་ཁང་ཚན་ལ་དེ་གཡུག་བཞག་གྲྭ་ཚང་དེ་བ་སྤྲོད་ཀྱི་འོ་དེ་འདྲའི་སྔོན་མ་ཕྱག་ལས་གནང་སྟངས་དེ་འདྲའི་རེད། དེ་ཚོ་མཁྱེན་པ་གནང་དགོས་རེད། དེ་ནས་ཕྱག་དཔེ་གཟིགས་སྟངས་དེ་ཚོ་ཧ་ལས་ཡ་ཡོད་རེད། ད་ལྟ་ཁྱེད་རང་ཚོ་ཕྱག་དཔེ་ག་ཚོད་གཟིགས་ཀྱི་ཡིན་ན། སོ་སོ་གིས་ལྟ་མ་ཐུབ་ན་མིག་མ་ཚ་ན་དཔེ་ཆ་ག་ཚོད་ཡིན་ན་རག་གི་འདུག་བ། དཔེ་མི་སྲིད་ཀྱི་ག་རེ་ཟེར་བ། སོ་སོའི་སྐལ་བ་བཟང་པོ་རེད། ང་ཚོ་དེ་དུས་ག་ཐོག་ལ་དཔེ་ཆ་ལྟ་དགོས་བསམ་སོང་ན་དཔེ་ཆ་རག་གི་མ་རེད། དཔེ་ཆ་མི་རག་དེ་ག་ཐོག་ལ་དེ་ནས་དཔེ་ཆ་དེ་ག་རེ་ཟེར་བ་རེད་གོ་དེ་བྱེད་དགོས་རེད། པར་རྒྱག་དགོས་རེད། ཡི་གེ་བྲིས་དགོས་རེད། མཐའ་དཔྱོད་གཅེས་དོན་དེ་ཚོ་མི་གཅིག་གཅིག་གཉིས་གསུམ་རེད། དེ་ལྷག་ཅིག་ཡོད་མ་རེད། དེ་གང་ག་གི་ལྟ་དགོས་རེད་བ། དེ་རྗེས་དེ་ང་ཚོ་དེ་ཟམ་གདོང་རིན་པོ་ཆེ་ང་ནས་ཡིན་ནས་ག་རེ་ཟེར་འབྲུག་པ་བརྗོད་ས་དེ་ནས་ནས་ཨ་ནི་དཔེ་ཆ་སྐབས་གཉིས་པ་ཁ་ཐུག་བྱས་སྐབས་གཉིས་པའི་མཐའ་དཔྱོད་དང་གཅེས་དོན་དེ་ཚོ་བྲིས་པ་རེད། བྲིས་དུས་ཀ་དེ་ནས་ག་ཚོད་སྣག་ཚ་དེ་ག་རེ་བྱེད་དགོས་རེད་ཟེར་ན་སྣག་ཚ་དེ་ཨ་ནི་ཞུན་མ་དེ་ཡར་སྤར། ཞུན་མ་གི་དུ་བ་དེ་ས་ཀྱི་དུ་བ་གི་དེ་མ་དུ་བ་ས་བཞག་པ་དེ་མ་དཀྲུག་དེ་ནས་ལག་པ་ཕར་དཀྲུག་ལག་པ་དེ་ལ་ཕར་ཞུགས། དེ་རྗེས་དེའི་སྒང་ནས་དེ་ནས་སྣག་ཚ་དེ་ནང་ལ་ལྟ་སོ་མ་རྒྱག་ལྟ་སོ་མ་རྒྱག་ཡོང་དུས་འོད་རྒྱག་དེ་ངས་ཆགས་རེད། དེའི་ནང་དེ་ནས་ལྟ་སོ་མ་རྒྱག་ནས་ཡང་འབུ་རྒྱག་གྲོག་མ་རྒྱག་པ་རེད་བ། དེ་ཀ་ཡ་དང་ནི་ཚ་རྒྱག་འོ་དེ་ནས་ཀྱི་སྣག་ཚ་བཟོ་དེ་སྣག་ཚ་དེ་ཚོ་དངོས་གནས་དྲང་གནས་འོད་རྒྱག་དེ་ངས་ཤོག་གུ་པ་ག་ཚ་མེད་ནས་སྐྲག་བཞག་ནས་སྣག་ཚ་དེ་ཚོ་ཆུ་ལ་ཐེབས་པ་ཡིན་ན་ཞི་ཡ་མི་ཉན། འོ་དེ་འདྲའི་གི་དཀའ་ལས་རྒྱག་ནས་དཔེ་ཆ་གཟིགས་བཞག་པ་རེད། དེ་སོང་ཙང་ང་རང་ཚོ་དེ་སྦག་ས་ནས་ཕེབས་མཁན་གྱི་དགེ་འདུན་པ་ཚོ་སྐྲ་ཚོགས་འཁྲུངས་པ་ནང་བཞིན་གྱི་འོ་དེ་འདྲའི་གི་ག་རེ་ཟེར་རེད་གོ། ཚ་གྲང་གི་དཀའ་ངལ་ལ་མ་ལྟོས་པར་ལུང་རྟོགས་ཀྱི་ཐོས་བསམ་གྱི་བཤད་སྒྲུབ་དེ་ལ་བརྩོན་བཞག་ནས་དེ་འདྲའི་རྐྱང་རྐྱང་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ད་ལྟ་ཁྱོད་རང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་བྱུང་བ་དེ་དེ་ཚོ་གི་ཐུགས་རྗེ་བཀའ་དྲིན་དེ་ལ་བརྟེན་ནས་དེ་ནས་གཞུག་མ་གི་ཁྱོད་རང་ཚོ་དཀའ་ངལ་མེད་པ་དེ་བྱུང་བ་རེད། ད་ལྟ་བསམ་པ་ནི་ང་རང་ཚོ་བསོད་ནམས་ཡོད་པ་རེད། དེ་གིས་ག་རེ་ཟ་གི་ཡོད་ན་ཟ་ཆོག་ཆོག་འཐུང་ཆོག་ཆོག་དཔེ་ཆ་ལྟ་ཆོག་ཆོག་ཁྱོད་རང་བསོད་ནམས་མེད་རེད་ཟེར་ས་དྲན་གྱི་ཡོད་རེད། དེ་བསོད་ནམས་མེད་མ་རེད། བསོད་ནམས་ཡོད་པའི་དེའི་དབང་གིས་དེ་ནས་ད་ལྟ་ཁྱོད་རང་ཚོ་ལྟ་ཆོག་དེ་དེ་ག་ཐོག་ལ་དེ་ནས་ཟ་ཡ་ཡོད་མ་རེད། ད་ཡིན་ན་ག་རེ་ཟ་གི་ཡིན་ན་རྡོ་ཟ་གི་ཡིན་ན་ཞུ་གུ་རི་སང་སང་གི་གཟུགས་པོ་དཔེ་མཁྲེགས་པོ་ཡོད་རེད། ནི་སྦག་ས་ནས་ཕེབས་མཁན་གྱི་དགེ་འདུན་པ་ཚོ་རེད་ཟེར་བ་དེ་མི་ཚོ་གང་ག་གི་གསུང་ཆོས་ལ་ཡིན་ནི་རྡ་རམ་ས་ལ་ལ་དེ་ག་འགྲོ་བའི་ཁ་ཐུག་ལ་ཨོ་ད་འདི་སྦག་ས་ནས་ཡོང་ཡིན་ས་རེད་ཟེར་སྐུ་གཟུགས་སྐྱོ་པོ་ཡོད་རེད། འདི་ཚོ་གང་ག་ད་ལྟ་དེ་ཆ་བཞག་པ་ཡིན་ན་དེ་འདྲའི་དགེ་འདུན་པ་དེ་ཚོ་སྐྱེས་མ་ལགས་ཀྱི་དངོས་གནས་དེང་སང་གི་དུས་ཚོད་ལ་ཨ་ནི་བསྡད་མ་ཐུབ་པ་ཅིག་ཤི་འགྲོ་བའི་དེ་འདྲའི་ཅིག་རེད། དེ་ཡིན་ན་ལྕགས་སྲོག་ཁྲོ་བ་ན་ཟེར་བ་ངས་ད་ལྟ་དེ་རེད། ཚ་གྲང་ག་ཡིན་ན་བཟོད་ཐུབ་མེད་ཅིག་དེ་འདྲའི་ཅིག་བ་རེད། ནས་གཞུང་མ་རྡ་རམ་ས་ལ་ནས་དེ་བྱས་སོང་ང་། ག་རེ་ཟ། ང་ཚོ་དགེ་སློང་སྒྲུབ་པ་འགྲོ་བའི་ཁ་ཐུག་ལ། སྟག་བླ་མ་ཐུབ་བསྟན་འོད་ཟེར་ཆོས་དོན་བཀའ་བློན་རེད་བ། ཁོང་གིས་བག་ཚ་མར་ཁུ་ཅིག་ད་དེ་རིང་ང་དེ་བག་ཚ་མར་ཁུ་དེ་ད་ལྟ་སླེབས་མ་སོང་། བག་ཚ་མར་ཁུ་དཔེ་མི་སྲིད་ཡག་པོ་ཅིག་བཏང་ཡོད་རེད། དེ་དཔེ་ཞིག་ཕན་པོ་བྱུང་ཟེར་ལོ་རྒྱུས་ཡོད་རེད། ད་ཕྱག་དཔེ་ཟེར་ཡ་རེད། ད་དཔེ་དངོས་གནས་དྲང་གནས་མཚན་ཆུང་དཔེ་བཞག་མཁན་མང་པོ་ཡོད་རེད། དེ་ཚོ་དཀའ་ལས་རྒྱག་སྟངས་བལྟས་སོང་ན་ཧ་ལས་ཡ་དེ་ཡོད་རེད། དཔེར་ན་དེ་བཞག་དགོས་མ་རེད། ད་ལྟ་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་ཡང་སྲིད་ད་ལྟ་དེ་བཞུགས་ཡོད་རེད་བ། དེ་སྐུ་གོང་མ་དེ། ཕ་བོང་གི་སྐུ་གོང་མ་དེ་ད་ལྟ་དེ་སྐུ་གོང་མ་དེ་དཔེ་མི་སྲིད་ཀྱི་ལྷ་མིའི་སྐུ་ལས་བསྐྱོན་ཡོད་རེད། ཁོང་དངོས་གནས་དྲང་གནས་པའི་ག་རེ་ཟ། དལ་འབྱོར་ཞེ་དྲག་རེད། རེད། ཡིན་ན་ཡང་ང་རང་ཚོ་ནང་བཞིན་གྱི་དཀའ་ལས་བྱས་ནས་ཡུལ་ནས་ལ་ལི་པང་ཀ་ནས་མར་ལྷོད་ཡོང་པའི་ལ་ལི་པང་ཀ་དེ་གཉིས་བར་ཐག་རིང་ཐུང་ག་ཚོད་ཡོད་ནས་རྒན་པ་ཚོ་ཁྲིད་ད་ཧ་གོ་གི་རེད། ཆར་པ་བཏང་ཟེར་མ་ཚ་བ་ཟེར་ཟེར་མ་རེད། ཨ་ནི་ཞོགས་པ་ཆུ་ཚོད་9་པ་ཟེར་བ་དང་དེ་ནས་མར་ཕེབས། དེ་ཕེབས་ཚར་ནས་ཆུ་ཚོད་11་ཡིན་ན་ནི་དེ་ནས་ཡར་ཕེབས་འགྲོ། དེ་འདྲའི་རྐྱང་རྐྱང་ཆགས་ཞེན་དེ་ཆོས་ར་ལ་ཕེབས་ཀྱི་རེད། ཕྱག་དཔེ་གཟིགས་ཀྱི། དགོང་དག་ཆུ་ཚོད་5་པ་ཟེར་དེ་ནས་ཆུ་ཚོད་7་པ་8་པ་ཟེར་ནས་ཡར་ཕེབས་འགྲོ། ཆགས་ཞེན་ཆེ། དེ་ག་ཚོད་ག་ནས་བྱ་བ་ཐག་རིང་ཐུང་ག་ཚོད་ཡོད་རེད། ཁྱོད་ཚོ་སྐད་ཆ་དྲིས་དང་། དེ་ན་གོ་གི་རེད། མ་གཏོགས་ང་ཚོ་ཅིག་ལྟ་ཡི་ཞིབ་འགའ་བྱས་ཡོད་ས་ས་དྲན་གི་རེད། དངོས་གནས་ཡག་པོ་ལྟ་དགོས་ས་ཐུགས་རྗེ་ཆེ་རེད། ཡིན་ནའང་མི་ཚོ་ག་ཚོད་རེད་འོ། དཀའ་ལས་སྐྱོན་སྟངས་དེ་ཚོ་མཁྱེན་པ་གནང་དགོས་རེད། དེ་དུས་ཨ་ནི་ཡང་མཁན་ཟུར་རིན་པོ་ཆེ་རྡ་རམ་ས་ལ་མ་ཕེབས་གོང་ན་ཁོང་གི་ཕྱག་དཔེ་ཁྲིད་ན་དགེ་རྒན་དེ་མཁན་ཟུར་རིན་པོ་ཆེ་ངག་དབང་གྲགས་པ་རེད། ངག་དབང་གྲགས་པ་ཁོང་ཡ་རྡ་རམ་ས་ལ་ག་ས་རུ་གོ། ང་ད་ལྟ་བག་ཚ་བཞུགས་འདི་ལྟ་བ་གྲྭ་མོ་བཞུགས་ས་ཡོད་རེད། དེ་ནས་ཡར་རྗེས་ནས་ཕ་བོང་ཁ་མཆོག་སྤྲུལ་རིན་པོ་ཆེ་བཞུགས་ས་དེ་རེད། ཕྱག་དཔེ་ཁྲིད་ག་ཕེབས་པའི་ཞལ་ཐང་བྱས་ནས་ཕེབས་ནས། བླ་བྲང་གི་ཞབས་ཕྱི་དེ་ཕྱི་ལོགས་མ་ཐོན་གི་འདུག་མི་འདུག་ཟེར་དེ་བ། ཡང་དོ་ཆ་གོ་ཆ་ཕེབས་ཀྱི་མ་རེད། ག་རེ་ཟེར་སྐྱབས་རྗེ་བདེ་ཆེན་སྙིང་པོ་སོ་སོའི་རྩ་བའི་བླ་མ་རེད་འདུག་རེད་བ། དེ་ག་ཚོད་མཐོང་ཆེན་པོ་བརྩི་བ་རེད། སེ་ར་སྨད་ཀྱི་མཁན་པོ་རེད་ད་ཡིན་ན། དེ་ཚོ་སེམས་ནས་ངེས་པར་བྱེད་དགོས་རེད། དེ་སེམས་ལ་བཞག་ནས་སོ་སོ་གི་བཤེས་གཉེན་བསྟེན་ཚུལ་ཡག་པོ་བྱེད་དགོས་རེད། དེ་ནས་མི་མ་གཅིག་སླེབས་འོང་ད་དེ་ནས་ཡར་ཞིག་ནས་ཕྱག་དཔེ་ཁྲིད་པ་ཡིན། ཨོ་དེ་ག་ཚོད་ཕེབས་པ་རེད། མཁན་པོ་གི་སྐུ་ལས་དེ་ག་ཚོད་བྱུང་བ་རེད། དེ་རྗེས་ཕ་བོང་ཁའི་ཡང་སྲིད་བདེ་ཆེན་སྙིང་པོ་གི་དཀའ་ལས་དེ་ག་ཚོད་བྱུང་གནང་བ་རེད། དེ་འདྲའི་ཚ་ནང་གོ་ཚང་ཚང་ཞུ་མ་ར་མེད་ཀྱི་ག་ནས་དེ་པ་ར་ཡ་ཕྱག་པར་གནང་བཞིན་དེ། དེ་ནས་ལམ་ཁ་ནས་མ་མཐོང་བ་ཅིག་ལོག་ཆུ་ཁོང་ལ་ཞེ་ཚུགས་ནས་ཕེབས་དགོས་དུ་མང་པོ་བྱུང་བ་རེད། དེ་ག་རེ་རེད་ཟེར་ན་ཁོང་གིས་དེ་འདྲས་སྦྱང་དགོས་ཡོད་མ་རེད། དེ་ཡིན་ན་ང་རང་ཚོ་དཀའ་ལས་དེ་འདྲས་བརྒྱབ་ནས་མཁས་པ་བྱས་ཆོག་གསུང་དགོས་པ་རེད། མཁས་བཙུན་བཟང་གསུམ་ཚང་པ་རེད། དེ་གི་བདག་བསྟེན་དགོས་པ་རེད། ཕྱག་དཔེ་ནི་ཧ་ལས་ཏེ་ཕྱག་དཔེ་སུམ་རྟགས་སྙན་ངག་རེད། གང་ག་འགྲན་ཟླ་དང་བྲལ་བ་ཆགས་པ་རེད། དེ་སྔོན་སྐུ་ཚེ་ཡུན་རིང་མ་བསྟེན་པ་དེ་ང་རང་ཚོ་བསོད་ནམས་ཀྱིས་མ་བྱུང་བ་རེད། འོ་དེ་འདྲ་བྱུང་བ་རེད། དཔེ་མི་སྲིད་ཀྱི་ཕྱག་དཔེ་ཡག་པོ་ཡོད་རེད། ཨ་ནི་སྐུ་ལས་ཀྱི་སྐྱོན་བཞག་པ་རེད། ཧ་ལས་ཡ་རེད། དེ་ཚོ་ཁྱོད་ཚོ་ཧ་གོ་དགོས་རེད། གྲྭ་པ་དེ་ཨ་ནི་ག་རེ་ཟེར་སྒྲིག་བཟོ་སྒྲིག་ལམ་ཡག་པོ་འདང་ངེས་ཀྱི་འདང་དགོས་དགོས་པ་རེད། མཁས་ངེས་ཡག་པོ་མཁས་དགོས་པ་རེད། དེ་མཁས་སོང་ན། དེ་ནི་བཤད་སྒྲུབ་བྱེད་མཁན་དེ་ཡག་པོ་ཆགས་དགོས་པ་རེད། ཕེབས་ཀྱི་རེད་ཡ། གྲྭ་པ་སྒྲིག་གི་ཚོགས་ཟེར། སྒྲིག་གི་ཚོགས་རེད་ཟེར། གྲྭ་པ་སྒྲིག་ལམ་ཡག་པོ་བྱས་ནས་ཨ་ནི་འདང་དགོས་རེད། མཁས་ངེས་ཡག་པོ་མཁས་པ་དེ་ནི་གྲྭ་པ་བཤད་སྒྲུབ་བྱེད་མཁན་ག་ཡིན་ན་ཡང་གོང་འཕེལ་དུ་འགྲོ་གི་རེད་ཟེར་བ་རེད། གྲྭ་པ་སྒྲིག་གི་ཚོགས། ཉ་མོ་ཆུ་ཡི་ཚོགས་ཟེར། ཉ་མོ་ཆུ་ཡི་ཚོགས་ཟེར་ཏེ་ཉ་ཆུ་མེད་ན་བསྡད་ཐུབ་ཀྱི་འདུག་མི་འདུག་ང་ཚོ་ཧ་གོ་རེད་བ། འོ་དེ་ནང་བཞིན་གྱི་གྲྭ་པ་བཤད་སྒྲུབ་བྱེད་མཁན་མེད་ན། གྲྭ་པ་དེ་དེ་ནས་བསྡད་ཐུབ་བ། ཡོང་ཐུབ་བ། གྲྭ་པ་སྒྲིག་གི་ཚོགས་ཟེར། ཉ་མོ་ཆུ་ཡི་ཚོགས་ཟེར། འོ་དེ་ཚོ་ སེམས་ལ་ཡག་པོ་ཏན་ཏན་ཅིག་ཕར་བཞག་ན་ལག་ལེན་བསྟར་ཐུབ་པ་ཅིག་དགོས་རེད། དེ་གལ་ཆེན་པོ་རེད། འོ་དེ་ནི། དེ་ནི་ཚུར་ག་ས་ར་གོ་ལྷོ་ཕྱོགས་ལ་སྤོ་གནང་བ་རེད་བ། ལྷོ་ཕྱོགས་ལ་སྤོ་བྱས་དེ་ནས་དེ་ག་དུས་ལ་ནི་སེ་འབྲས་གསུམ་དང་ས་སྐྱ་རྙིང་མ་བཀའ་བརྒྱུད་ཚོ་ཨ་ནི་ཁ་ཁ་སོ་སོ་རེ་འགྲོ་དེ་དཔེ་མི་སྲིད་ཀྱི་བློ་ཕམ། གང་ག་བས་དངོས་གནས་དྲང་གནས་ཕ་མ་གཅིག་པའི་བུ་རྒྱུད་ཁ་བྲལ་འགྲོ་བ་རེད་བསམ་བསམ་གྱི་དཔེ་མི་སྲིད་ཀྱི་བློ་འགྱོད་དེ་འདྲ་ཡོད་རེད། མ་ཟད་པ་དེ་ག་ཡོད་མཁན་ཁྱི་དེ་ཚོ་གིས་དཔེ་དངོས་གནས་སྐད་རྒྱག་ནས་དེ་ག་ཡོད་རེད། མི་མང་ཚོ་གིས་དཔེ་མི་སྲིད་ཀྱི་སེམས་ཕམ་བྱས་འོ་དེ་འདྲ་བྱེད་དགོས་རེད། དེ་དུས་ག་ནི་སྐྱབས་རྗེ་ཟུང་རྡོ་རྗེ་འཆང་ནི་སྦག་ས་ལས་དཀའ་ངལ་དེ་ག་ཡོད་རེད། ད་དཔེ་དངོས་གནས་དྲང་གནས་བཤད་སྒྲུབ་བྱེད་མཁན་ཡག་པོ་དེ་ཡོང་བའི་ཆེད་དུ་ནི་དཔེ་སྦག་ས་རང་བཞུགས་བསྡད་རེད་བ། བཞུགས་བསྡད་ནས་དབང་ལུང་མན་ངག་དང་སེ་འབྲས་གསུམ་ཀ་གང་ག་ལ་དཔེ་ཁོང་གིས་བཀོད་གནང་བྱས་ཞེ་དྲག་གི་བཀའ་དྲིན་ཆེན་པོ། དངོས་གནས་དྲང་གནས་ཆ་བཞག་པ་ཡིན་ན་ཁྱོད་ཚོ་བཤད་ན་ཕ་མ་གིས་སྤུ་གུ་སྐྱོང་བ་ནང་བཞིན་སྐྱོང་ཡོད་རེད། ང་ཚོ་ཡིན་ན་ཚོགས་ལ་བསྡད་སྟངས་དེ་ཚོ་ཁོང་གིས་ལབ་གི་རེད། དེ་ཚེ་རིང་ནི་ག་ཚོད་ནི་ཁྱོད་རང་བསྡད་སྟངས་འགྲིག་གི་མི་འདུག་ཅི་ཅི་ཅི་རེད་ཟེར་ནས་ག་རེ་ག་ཚོད་གསུངས་པ་རེད། གང་ཚང་མ་དང་གི་དགའ་ཞིག་འགྲོ་ཞིག་ཅི་ཅི་རེད་དེ་རེད་དེ་འདྲ་ཡོད་རེད། བསྡད་སྟངས་དེ་ཡང་ག་རེ་ཟེར་གྲུང་པོ་ཅིག་བསྡད་དགོས་རེད། ཡང་དེ་ཙོག་ཙོག་ག་ཚོད་ཡང་གཞུ་ནང་བཞིན་གྱི་སྒུར་སྒུར་བྱེད་བསྡད་ཀྱི་ཡོད་མ་རེད། སྐེ་དེ་ཨ་ནི་མགོ་དེ་སྐེ་གང་མ་རྒྱག་ཤ་བྱེད་ཡག་གྲུང་པོ་བྱེད་དགོས་རེད། ཨ་ནི་ག་རེ་ཟེར་བ་རེད་ཟེར་ན། ཡིན་པའི་ཁ་ཐུག་ལ་ལོ་ཡག་གི་མགོ་བཏགས་དགོས་ཟེར་ཡོད་རེད་བ། ལོ་ཡག་པོ་སྟོན་ཐོག་ཡག་པོ་བྱུང་སོང་ན་ཨ་ནི་འབྲུ་ཆེན་པོ་ཡོང་དུས་མར་སྒུར་དེ་མགོ་མར་སྒུར་དེ་ངས་དེ་བྱེད་བཞིན་ཨ་ནི་ཕ་ག་རེ་ཟེར་བ་རེད། ང་ཚོ་རི་ལི་དང་མོ་ཊ་འགྲོ་དུས་ཕར་གཡུག་ཚུར་གཡུག་བྱེད་ཀྱི་ར། དེ་འདྲ་མ་ཡིན་པ། འདོན་པ་འདོན་ཡིན་ན་དངོས་གནས་དྲང་གནས་དགེ་སྦྱོར་བཏང་ཡག་ཡོད་བསམ་བསམ་བྱས་དྲང་པོ་བྱས་ནས་ཡར་བསྡད་དགོས་རེད། འདོན་ཡག་དེ་ཨ་ནི་ཚིག་བཟང་པོ་དེ་མ་གསུངས། ཨ་ནི་སེམས་ལ་ཨ་ནི་དོན་བཟང་པོ་དེ་ཡིད་ལ་གང་བྱས་ཨོ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་གནང་དགོས་ཡོད་ཀྱི་རེད། དེ་ཚོ་བཞུགས་སྟངས་ཚང་མ་ཐམས་ཅད་ཁོང་གིས་འདི་འདྲའི་གནང་དགོས་རེད་ཟེར་ལབ་གི་རེད། ལབ་གནང་གི་རེད། སྐེ་རགས་བསྡམས་ཡིན་ན་སྐེ་རགས་འདུག་སེ་བསྡམ་དགོས་རེད་ཟེར་བསྡམ་སྟངས་དེ་ཚོ་ཁོང་གིས་ལབ་གི་རེད། འོ་དེ་ག་ཚོད་བཀའ་དྲིན་ཆེན་པོ་དེ་འདྲའི་བྱས་པ་རེད། དེ་ཡིན་གསུང་སྒྲོག་རིན་པོ་ཆེ་དང་ང་གཉིས་དེ་ནས་ག་རེ་ཟེར་ཞུ་ལ། མཁན་ཟུར་རིན་པོ་ཆེ་དགེ་པདྨ་རྒྱལ་མཚན་དང་ཕྱག་པ་ཁྲིད་དེ་ཞུ་ཟེར། དེ་ནས་རྒན་བློ་བཟང་དབང་ཕྱུག་དང་ཕྱག་ཁྲིད་ཞུ་ཟེར་རེད། འོ་དེ་འདྲའི་ཅིག་མ་གཞན་དག་ག་ས་རྒན་ཧ་མདོ་རྒན་ཐུབ་བསྟན་དེ་ཚོ་གཞན་དག་ཞེ་དྲག་དཔེ་ཆ་ཁྲིད་ག་འགྲོ་གི་མ་རེད། འོ་དེ་དུས་མཁན་ཟུར་རིན་པོ་ཆེ་རྒན་བློ་ག་ས་དགེ་པདྨ་རྒྱལ་མཚན་གྱིས་དམིགས་བསལ་གྱི་རིན་པོ་ཆེ་ང་གཉིས་གཅིག་པོ་ཅིག་ཁྲིད་རོགས་ཟེར་ནས་ཁྲིད་ཁ་ཐུག་ལ་ནས་རྒན་གྱིས་དེ་མ་ག་ས་རེད་བ། དཔེ་ཆ་དེ་མ་ཀློག་ག་ན་གསུང་སྒྲོག་རིན་པོ་ཆེ་ཀློག་ཐུབ་པ་ང་ཡག་པོ་ཀློག་ཐུབ་མ། དེ་ཁོང་གིས་མ་ཀློག་ཀློག་ནས་ཨ་ནི་ཁོང་གིས་དཔེ་ཆ་ཁྲིད་མཁན་དང་ཨ་ནི་བསླབ་མཁན་གཉིས་ལ་གཅིག་མ་གཏོགས་ཡོད་མ་རེད། དེ་མ་ཀློག་ཅིང་དེ་ནས་ཚིག་འགྲེལ་རྒྱག་ནས་འདི་འདྲ་བྱེད་དགོས་ཟེར་ནས། ཨ་ནི་རྒན་ཁོ་རང་སྙུང་དུས་ཁ་ཐུག་ལ་ད་རེས་རྒན་སྙུང་དུ་བཞག་ད་རེས་དཔེ་ཆ་ཁྲིད་མཁན་བློ་སེང་ནས་དཔེ་ཆ་ཁྲིད་མཁན་མང་པོ་ཞིག་ཡོད་རེད། བློ་སེང་ནས་གཞན་དག་ག་རེ་ཟེར་ཁྲིད་མཁན་མང་པོ་ཡོད་གྲྭ་ས་ནས། དེ་བྱས་ན་དེ་ད་རེས་ཁྲིད་ཀྱི་མ་རེད་བ། ངས་བཀའ་འདྲི་ཞུ་དགོས་ཟེར། ཨ་ནི་ང་གཉིས་ལས་སུ་ཟེར་ལ་ད་ལངས་སོ་ཕྱག་དཔེ་ཁྲིད་གནང་གི་རེད། ཁྲིད་ནས་སྔས་མགོ་དེ་ཚོ་འདོད་ག་ཟེར་ཕྱི་མགོ་བ་དེ་བཙུགས་བྱས་དེ་ནི་ག་ལོག་ཅོག་ཅོག་ར་ཞུ་མ་ལོག་ཅིག་དཔེ་ཆ་ཁྲིད་གནང་གི་རེད། རྒན་གྱིས་དགེ་ཕྲུག་ལ་དེ་ག་ཚོད་བརྩེ་བ་ཆེན་པོ་གནང་དགོས་པ་རེད། དེ་ག་ཚོད་ཡོད། རྒན་བཟང་པོ། འོ་དེ་འདྲས་བྱས་དེ་ནང་བཞིན་སྐྱབས་རྗེ་གསུང་རྡོ་རྗེ་འཆང་ཁོ་རང་ཚོ་དེ་ནང་བཞིན་ཅིག་གནང་དགོས། དེ་འདྲ་ད་ལྟ་ང་གཉིས་རྒན་དབང་ཕྱུག་ཞུ་བ་རེད། ཁོང་ཕྱག་དཔེ་ཁྲིད་གནང་གི་རེད། ཁོང་ད་ཞེ་དྲག་གི་ག་རེ་ཟེར་དཔེ་ཆ་ཐོག་མ་འགོ་བཙུགས་ནས་དངོས་གནས་དྲང་གནས་ཕར་ཕྱག་བསྟར་རེད་ག་རེ་བཏང་རེད་མེད། ས་བོན་བཙུགས་མཁན་ལྟེ་བ་དེ་ རྒན་དབང་ཕྱུག་དགའ་ཕུན་ཚོགས་ཁོང་ཁོང་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། མ་ཟད་པ་དེ་ནས་དཔེར་ན་གསུང་རབ་རིན་པོ་ཆེ་བོད་ནས་ཚུར་ང་ཚོ་བོད་ཁ་ཐུག་ལ་ཁོང་གི་རྟ་དེ་ཡག་པོ་ཞེ་པོ་ཡོད་རེད། ཡོད་ཙང་དེ་རྒྱ་མི་མེ་མདའ་རྒྱག་ཡོང་དེ་རེད། རྟ་དེ་འདྲོག་འགྲོ་ཆེ། ཞབས་རྗེས་གཉིས་ན་ཞབས་དེ་གི་བཅུག་བཞག་དེ་ཡིན་ན་རྒན་སྦྱིན་པ་གི་རྟ་ཁ་བྲོས་རེད། རྒན་སྦྱིན་པ་གི་བྲོས་འགྲོ་རེད། རྟ་གི་བྲོས་དེ་ཡིན་ན་རྒན་དབང་ཕྱུག་ཁོང་ཚོ་ཁྱི་གཉིས་ཆ་གི་རྟ་ཁ་མ་འཐེན་བྱས། དེ་ནས་བཀག་ཐུབ་མ་གཏོགས་ད་དེ་ནས་ཡབ་རེ་དང་ནི་དགོངས་པ་རྫོགས་ཡ་འདུག་པ་འདི་འདྲ་བྱས། ཨ་ནི་སྲོག་དང་ཆོས་དང་ལུང་གང་ག་ཡིན་ན་བཀའ་དྲིན་ཆེན་པོ་རེད། དངོས་གནས་དུས་ནམ་ཡང་བརྗེད་ཀྱི་མེད་ངེས་ཀྱི་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་རེད། དེ་ནས་སྡོམ་པ་འདོན་ཡ་དང་དེ་ཚོ་དང་པོ་གོང་ན་འབབ་དེ་ཚོ་ཡག་པོ་འདོན་ཤེས་ཀྱི་མ་རེད། དེ་ནས་གང་ག་འདོན་ཤེས་རྒྱག་ཤེས་ཡ་དེ་ཚོ་གང་ག་ཆོས་རྗེ་གསུང་རྡོ་རྗེ་འཆང་ཁོང་གིས་གང་ག་བསླབས་བཞག་ཨ་འདྲའི་ནང་རང་ནས་འགྲིག་མི་འདུག་ལོང་སོང་ཅེས། ང་ཚོ་དཔོན་པོ་འདྲ་ཁང་ཚན་རེད། གྲྭ་ཚང་ཡིན་ན་ཆོས་ཡིག་རྒྱུགས་ཕུལ་མཁན་རྒན་འཇམ་དབྱངས་མ་གཏོགས་ཡོད་མ་རེད། རྒན་འཇམ་དབྱངས་ཁོ་རང་འགྲིག་ལ་མ་འགྲིག་རེད་ཅེས་ག་རེ་ཡིན་ན་མི་སེར་རེ་བཏང་ནས་དཔང་ལོ་ཆོས་སྐྱོང་ཞུ་འོང་ག་འདུག་ལ་ཡང་མི་སེར་རེ་ཅིག་བཏང་གི་འདུག་ག་ཡིན་ན་ཆོས་རྗེ་ཟམ་གདོང་རིན་པོ་ཆེ་གིས་མི་སེར་རེ་གོ་བསམ་པ་ནང་དག་ཡིན་གྱི་རེད་བ། མིན་ཨ་མི་རི་ཀ་རེ་སྐུ་ཚེ་རེ་ནང་དེ་ཡོད་རེད། ཨ་ནི་སྡོམ་པ་འདོན་ཐུབ་མཁན་དབུ་མཛད་བྱེད་ཐུབ་མཁན་དགེ་ལྡན་པ་མང་དུ་ཡོད། དེ་ནས་ཡར་ཁྱེར་ཁྱེར་འགྲོ་དེ་ནི་ཡག་པོ་ཆགས་རེད་བ། འོ་དེ་ཨ་ནི་ག་རེ་ཟེར་རེད་བ། ཚུར་ལྷོ་ཕྱོགས་ནས་འབུལ་བ་གནང་གི་འོ་དེ་འདྲའི་གནང་རེད། ཡིན་ན་ད་ང་རང་ཚོ་གི་དེ་ནས་བོད་སྐད་ག་རེ་ཟེར་རེད་བ། སྦག་ས་ལ་གསུང་རབ་རིན་པོ་ཆེ་དང་ང་གཉིས་རས་ཆུང་ང་རེད། རས་ཆུང་བྱོན་པའི་སྐབས་གསུང་རབ་རིན་པོ་ཆེ་གི་ཞེས་དེ་དེ་ཁ་བདེ་དེ། ད་བླ་མ་ཡིན་ཏེ་བླ་མ་ང་དགོས་རེད་བ། ཁྱེད་དགོས་དེ་ཡིན་ཡིན་ཐུགས་བདེན་ནས་བྱས། ང་དེ་ནས་སེམས་བསྐྱེད་ཀྱི་ང་དགོས་ཆེ། ཁྱེད་དགོས་དེ་ཡིན་ཨ་དགའ། འོ་དེ་འདྲ་བྱས། ཕ་གི་ནས་རས་ཆུང་ནས་ཕར་ཕྱིན་ད་ནས་གང་ག་དེ་ནས་སྦག་ས་ནས་ཚོགས་གནང་། དེ་ནས་ཚུར་ཡོང་ག་ལ་དེ་ནས་ག་རེ་ཟེར་བ་རེད་བ། སེ་འབྲས་གསུམ་ལྷོ་ཕྱོགས་མ་ཕོ་ཁོང་སེ་འབྲས་གསུམ་དང་གང་ག་ད་ཞུ་མ་ཐུབ་ཐུབ་མ་རེད། ཡིན་ན་ད་ཕྱག་མཛོད་ལ་གི་ད་དགེ་བཤེས་བཏང་སྒོ་སྔོན་ལ་ཅིག་བཏང་ན་མ་གཏོགས་ཡོང་ས་མ་རེད་ཟེར། ཨ་ནི་སྦག་ས་ལ་ཨ་ནི་དགེ་བཤེས་སྔོན་བཏང་ཅིག་བྱས་རེད། ག་དེ་ག་ལ་མ་ལང་ཚོ་ལ་ཁ་ཐོག་ལ་ཨ་ནི་གསུང་རབ་རིན་པོ་ཆེ་དང་ང་གཉིས་དགེ་བཤེས་སྔོན་བཏང་བྱས། ཐུབ་པ་དཔག་ཚད་མ་དང་ཀུན་ཡང་དགོངས་མོ་ག་ཚད་ཅིག་བྱ་འོ་དེ་འདྲ་བྱས། སེ་འབྲས་གསུམ་དང་ཨ་ནི་ཆོས་ལུགས་གང་ག་ཡོད་ས་རེད་བ་ལ། བཏང་ཐུབ་པ་བྱུང་། དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་བ་རེད། དངོས་གནས་དྲང་གནས་ཕྱག་མཛོད་ལ་ཞེ་དྲག་གི་དཀའ་ལས་རྒྱག་ང་གཉིས་ད་བར་ཕ་མ་གཉིས་སུ་རེད་དེ། བས་བྱུང་བ་དེ་ངས་དེ། དེ་ནས་གསོལ་དཔོན་ཨ་ཁུ་ཕན་ཨོ་ས་ཕན་བདེ་ཟེར་ཁོང་ཆུང་ཆུང་གོང་ལ་ཕ་གི་སྦག་ས་ག་ས་རེད། གྲྭ་ཚང་སྡེ་བའི་ཁ་ཐོག་ལ་ང་གཉིས་དེ་ནས་ཚོགས་ལ་འདྲ་བླ་མ་ཁོ་ནས་ལེན་ཐུབ་ཡོད་མ་རེད་བ། མ་ལེན་ཐུབ་དེ་དེ་ནས་འཚང་ཁ་རྒྱག་འདྲ་བོ་ལག་པ་གཉིས་བཏང་དགོས་ཀྱི་ཡོད་རེད་ས། སེ་འབྲས་བྱས་ཏེ་འོ་དེ་འདྲ་ཅིག་ཡོད་རེད། དཔེ་དཀའ་ལས་རྒྱག་ལུས་དེ་དྲི་མ་ཞིམ་ནས་འགྲོ་བ་བྱས་ནས་དཔེ་དཀའ་ལས་རྒྱག་ཤག་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ཕྱག་མཛོད་ལགས་རེད། ཨ་ཁུ་ཕན་བདེ་རེད། ཞེ་དྲག་གི་བཀའ་དྲིན་ཆེན་པོ། འོ་དེ་འདྲ་རེད། ད་ལྟ་ང་གཉིས་འདི་འདྲའི་ཆགས་ཐུབ་པ་དེ་རྒན་དབང་ཕྱུག་དང་། དེ་ནས་ཕྱག་མཛོད་ལ་འདི་ས་ཡ་ཐོག་མར་ལ་བ་ཅིག་དེ་ནས་ཨ་ཁུ་ཕན་བདེ་ཧོ་དེ་ཚོ་གི་བྱུང་རེད་བ། ཐོག་མ་སྦག་ས་སླེབས་པའི་ཁ་ཐོག་ལ། སླེབས་ཁ་ཐོག་ལ་བསྡད་ས་གི་གདན་ཁྲི་ཡོད་མ་རེད། ཡོང་གི་མ་རེད་བ། ད་སླེབས་ཚར་ནས་ག་གདན་ཡག་པོ་རྒྱག་ངས་ཚར་དེ་ནས་གདན་ཁྲི་ག་རེ་ཟ་དེ་རྒན་ནམ་མཁའ་དེ་ཁོ་རང་སྔོན་དུ་སླེབས་ཚར་ནས་དེ་དབུ་མ་གི་གདན་ཁྲི་བཟོ་འདུག་བ། དབུ་མ་གི་གདན་ཁྲི་དེ་ང་གཉིས་ལ་སྤྲད་སོང་། ང་གཉིས་ནི་དབུ་མ་གདན་ཁྲི་སྒང་ནས་གཅིག་མགོ་ཡར་དེ་གཅིག་མགོ་མར་དེ་རྒྱག་གིན་རྒྱག་གིན་འོ་དེ་འདྲ་ཅིག་བསྡད། ཨེ་ཁོ་རང་ཨ་ཁ་སྒང་དེ་ཨ་ཁ་སྒང་བསྡད་ནས་ད་གྲྭ་ གྲང་གི་རེད། དཀའ་ལས་ཡོད་རེད། སེམས་ནས་སེམས་ཁྲལ་དོ་དེ་བྱེད་ཡ་མི་འདུག་བ། དེ་ནམ་མཁའ་གི་གདོན་འདྲེ་དེ་ཚོ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་། དྲིན་ཆེ་དེ་དུས་ནམ་ཡང་བརྗེད་ཡ་མེད། ད་ལྟ་དྲན་གྱི་འདུག་ཡིན་ཡང་ཕྱག་མཛོད་ལ་ག་བ་རེ་བྱེད་འགྲོ་དུས་ང་དོ་ལ་རྒན་ངག་དབང་དོན་རྒན་ངག་རྣམ་རྒྱལ་དེ་ནས་ཁྱོད་ཀྱི་ཁ་ལག་བཟོ་ཞིག་ཟེར། ཁོས་ཁ་ལག་བཟོས་ནས་དེ་བལྟས་ཏེ་བསྡད་པ་རེད། དེ་ནས་དགའ་དོ་ལ་ང་གཉིས་ལ་ཁ་ས་ཚོད་མ་དེ་ཅི་དོ་ཁ་དེ་རྒྱག་གི་མི་འདུག་དེ་ལ་དང་པོ་ཁོ་ཞིམ་པོ་མི་འདུག་ཞིམ་པོ་ནི་དཔེ་ཞིམ་པོ་ཆགས་སོང་། ཞེ་དྲག་གི་ཕན་ཐོགས་པ་ཡོད། རྒན་ད་ལྟ་གྲགས་པ་བློ་ལྡན་ཁོང་དང་། དེ་ནས་ད་ལྟ་གོ་བཀྲ་ཤིས་ཡོད་པ་ཡོད་ཙང་ཆོག་དེ་ནས་བསྟན་འཛིན་གྲགས་པ་ད་ལྟ་ཁྲིད་ཡོད་པ། ཡོད་པ་མ་རེད། ཁོང་རྣམ་གཉིས་ཀྱིས་ཟླ་བ་གཅིག་རིང་ནས་ཡི་གེ་བྲིས། ང་གཉིས་དཔེ་ཆ་ལྟ་ཡག་ཞེ་དྲག་གི་བཀའ་དྲིན་ཆེན་པོ། ཨ་ནི་དྲ་ནས་དུས་ནམ་ཡང་བརྗེད་ཡ་མེད། འོ་དེ་འདྲའི་རེད། དེ་ཚོ་གནས་ཚུལ་དེ་ཤེས་དགོས་རེད། འོ་དེ་བཞིན་དེ་ནས་ཚུར་ག་ས་དེ་སླེབས་པ་རེད། སྦག་ས་ནས། སྦག་ས་ནས་ད་ལྷོ་ཕྱོགས་སླེབས་པ་རེད། ལྷོ་ཕྱོགས་སླེབས་ས་ནས་དེ་ནས་དེ་ཕྱོགས་ལ་དེ་ནས་ག་རེ་ཟེར་ར་འོ། དགེ་བཤེས་བཏང་ཡོང་ས་ཚང་མ་ཐམས་ཅད་ཕྱག་མཛོད་ལ་བཀའ་དྲིན་བསྐྱངས་བྱས་དེ་འདྲ་བཏང་རྒྱུ་བྱུང་བ་རེད། དེ་ཚོ་ག་ས་སྦག་ས་ནས་སླེབས་ནས་དེ་ནས་སོ་སོ་རྒྱུན་ཐོན་ནས་དཔེ་ཆ་ལྟ་ལྟ་བྱས་དེ་བྱུང་མ། ཨ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་། ཨ་ནི་སེ་ར་སྨད་ཀྱི་ད་ནི་ཚོགས་ཁང་སྒོ་འབྱེད་ཁ་ཐུག་ལ་དེ་ཁོང་ཕེབས་སོང་། དེ་དུས་སྒོ་འབྱེད་ལ་ཨ་ནི་ཁང་པ་བརྒྱ་སྟོང་ཚར་ཡོད་མ་རེད། མེད་ན་དེ་དུས་ག་ལ་དེ་ནི་དགེ་བཤེས།